ལགས་སོ། རྣམ་པ་ཚོ་སྐུ་ཁམས་བཟང་། དུས་བཟང་བདེ་ལེགས་ཞུ་གི་ཡོད། ད་ངས་དེ་རིང་ཡམ་འབྲོག་པོ། ཁོ་རང་ངོ་མ་གི་བསམ་ཚུལ་དང་ཁོ་རང་ངོ་མ་གི་ལོ་18 19་20འི་གོང་གི་བསམ་བློ་ཞིག་དེ་རིང་རྣམ་པ་ཚོར་ཞུ་གི་ཡིན། ད་འདི་ལག་ལེན་ང་རའི་ཁ་ནས་ལག་ལེན་སྐྱེལ་གྱི་ཡིན། མ་འོངས་པ་ལ་རྣམ་པ་ཚོས་དེ་རྒྱབ་སྐྱོར་གནང་མ་གནང་དམངས་གཙོ་རང་རེད། རྒྱབ་སྐྱོར་གནང་མིན་ན་མང་མོས་ལ་སྤྱི་མོས་འགྲོ་གི་རེད། འོ་དེ་ཨ་ནི་ངས་སྤྱི་ཡོངས་ལ་ཁེལ་བའི་སྐད་ཆ་ཞིག་ད་ལྟ་བཤད་ཀྱི་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཡམ་འབྲོག་པོ་བཀྲ་ཤིས་དབང་གྲགས་ཀྱི་བསམ་ཚུལ་དེ་ལོ་18 19་20འི་གོང་ནས་ཨ་ནི་ང་ཚོའི་གི་ད་སྤྱི་འཐུས་ཀྱི་གྲུབ་ཆ་དེ་ཁྱོན་ནས་ཡག་པོ་ཞིག་མཐོང་གི་མི་འདུག་ཨ་ནི་འོས་དེ་མི་ལ་ཨ་ནི་འོས་འབྱོར་བ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མི་རེ་རེར་འོས་དེ་འོས་ཀྱི་གྲུབ་ཆ་དེ་དང་སྤྱི་འཐུས་ཀྱི་གྲུབ་ཆ་དེ་ཁྱོན་ནས་ཡག་པོ་ཞིག་མཐོང་མ་མཐོང་བྱས་ལོ་མང་པོ་ཕྱིན་སོང་། དེ་སོང་ཙང་ད་དེ་རིང་དེ་ངས་རྡོག་རྡོག་ཞུ་གི་ཡིན་ད། ད་ངས་ག་རེ་བཤད་ཡོད་རེད་ཟེར་ན། ད་ལོ་མང་པོའི་གོང་ནས་དེ་འདྲའི་བསམ་ཚུལ་བཤད་ནས་ངེད་ཀྱི་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་འདས་གྲོངས་ཕྱིན་ཚར་སོང་། དགུང་ལོ་མཐོ་པོ་རེད། ང་རང་ཡིན་ན་དེ་ད་ལོ་ཆུང་བའི་གྲས་བྱས་བྱས་སེམས་ཤུགས་དེ་འདྲས་ཅིག་སྐྱེས་བྱས་བསྡད་ཡོད། ལྷག་བསམ་དེ་འདྲས་ཅིག་སྐྱེས་བྱས་བསྡད་ཡོད། ཡིན་ན་ཡང་དེའི་ཚེ་དེའི་དུས་ལ་སྙན་ཞུ་རབ་དེ་འདྲས་ད་དེ་འདྲས་ཡར་ཞུ་དུས་ཙམ་པ་ཁྱོན་ནས་ཁས་ལེན་མི་འདུག་འོ་དེ་གཅིག་རེད། གཉིས་ནས་ད་ད་ལྟ་དུས་ལ་བབས་ཤག་ད་དུས་ལ་བབས་དུས་ཙམ་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ལས་དེ་འདྲས་ཤིག་བསྐྱོན། ཨ་ནི་དཔེར་ན་བོད་ནང་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་མཁན་དེ་གའི་སྐུ་ལས་རང་སྲོག་འབེན་ལ་བཙུགས། བཙོན་ཁང་ནས་མི་ཚང་ནས་བཅས་ཆག་ཅིང་ཉག་ཅིང་ཕྱིན། འདི་འདྲས་བྱས་པའི་རྨང་གཞིའི་འོག་ལ་བཙན་བྱོལ་སྒྲིག་འཛུགས་དེ་བཟོས་གནང་ནས། དམངས་གཙོ་ཀ་བ་གི་སྲོག་ལྡན་གྱི་མཛད་གཙོ་རྣམ་པ་དངོས་གནས་ད་འདས་གྲོངས་ཕྱིན་པ་དང་ད་ལྟ་བཞུགས་པ་དང་རྒྱལ་བ་བསྟན་འཛིན་རྒྱ་མཚོའི་མཛུབ་མོ་ག་པར་བཙུགས་གནང་དེ་ག་ལ་རྗེས་སུ་ཡི་རང་གྲངས་མེད་ཡོད། འདི་སོང་ཙང་ད་ལྟ་ད་ངས་ད་ལས་འགུལ་གལ་ཆེ་ཅིག་ང་རེ་ང་ནས་སྤེལ་གྱི་ཡིན། སྤེལ་དུས་ཙམ་པ་ལས་འགུལ་དང་པོ་དེ་དོན་ཚན་གསུམ་ཡོད། ང་ལ་དོན་ཚན་རྡོག་རྡོག་ཅིག་གསུམ་ཡོད། དོན་ཚན་རྡོག་རྡོག་དེ་ག་རེ་ཟེར་ན། བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ལྡན་དང་། ཨ་ནི་བླ་ཆེན་རྣམ་པ་དང་དེ་གའི་ཚོགས་སྡེ་ཁག་ལ་ཆ་ཚང་ལ་ད་སྙན་ཞུ་ཅིག་ཕུལ་གྱི་ཡིན། དང་པོ་དེ་སྙན་ཞུ་ཕུལ་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ཨ་ནི་སྲུང་བརྩི་ཞུ་དགོས་འདུག་ཨང་དང་པོ་རྒྱལ་བ་དོན་དག་པའི་དགོངས་གཞི་གཞིར་བཟུང་། རྒྱལ་བ་དོན་དག་པའི་རྩ་ཁྲིམས་གལ་ཆེན་པོ་ཞེ་པོ་ཅིག་གཏན་ལ་འཁེལ་གནང་ནས་དམངས་གཙོ་དང་འདི་ལ་ཨ་ནི་རྩ་འཛིན་བྱེད་དགོས་འདུག་དང་པོ་དེ། འདི་བྱེད་པ་ལ་ད་ལྟ་འོས་དང་སྤྱི་འཐུས་གྲུབ་ཆ་དེ་ཚོ་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་འདི་སོང་ཙང་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་གཏང་དགོས་ཀྱི་འདུག་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་ན་ནི་དེ་ལ་དོན་ཚན་རྡོག་རྡོག་ཅིག་གསུམ་ཡོད། དོན་ཚན་དང་པོ་དེ། ལོ་18བུད་མེད་ཡིན་པའི་ཆ་ནས་ལག་དེབ་ལྗང་ཁུའི་དངུལ་སྤྲད་ནས་དམངས་གཙོ་གཙང་མ་ཡིན་པའི་ཆ་ནས་འོས་གཅིག་པ་གཅིག་རྐྱང་དགོས་ཀྱི་འདུག་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཨ་ནི་གྲྭ་པ་ཨ་ནི་ལ་འོས་གཅོག་སོང་དང་། རྒྱ་གར་བལ་ཡུལ་འབྲུག་གསུམ་ལ་བཞུགས་མཁན་གྱི་ཨ་ནི་མི་སྐྱ་རྣམ་པ་འོས་11། ཨ་ནི་ཨ་རི་ལ་ཡུ་རོབ་དུ་བ་ད་ཨ་རི་དེ་ཚོ་ལ་འོས་གསུམ། ང་ཨོ་སི་ཀྲོ་ལི་ཡ་དེ་འོས་གཉིས། སྲིད་སྐྱོང་གཅིག་དང་སྤྱི་འཐུས་གཅིག་དེ་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་འདི་ཡིན་གཅིག་མིན་གཅིག་འདི་གཅིག་འགྱུར་བ་གཏང་དགོས་འདུག་འདི་སོང་ཙང་རྒྱ་གར་བལ་ཡུལ་འབྲུག་གསུམ་ལ་བཞུགས་མཁན་སྐུ་ཞབས་རྣམ་པ་དང་ཨ་ནེ་རྣམ་པ་ཚོ་ལ་ཆོལ་ཁའི་གི་འོས་10སྤྱི་འཐུས། ཆོས་བརྒྱུད་ཀྱི་འོས་གཉིས་12། དེའི་སྒང་ལ་སྲིད་སྐྱོང་བཅས་13ཆགས་སོང་བ། ད་ད་ལྟ་རྒྱ་གར་བལ་ཡུལ་བཞུགས་མཁན་གྱི་ཨ་ནི་མི་སྐྱ་རྣམ་པ་ཚོ་ལ་ཆོལ་ཁའི་སྤྱི་འཐུས་10། སྲིད་སྐྱོང་11། ད་ཨ་རི་ལ་བཞུགས་མཁན་དང་ཨ་ནི་སྤྱི་འཐུས་གཉིས་དང་སྲིད་སྐྱོང་གཅིག་གསུམ། ང་ཨོ་སི་ཁྲོ་ལི་ཡ་བསྡད་དུས་ཙམ་པ་སྲིད་སྐྱོང་གཅིག་དང་སྤྱི་འཐུས་གཅིག་འོ་ད་དེ་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་དམངས་གཙོ་དང་ཁྱོན་ནས་དམངས་གཙོ་གལ་ཆེན་པོ་ཞེ་པོ་ཅིག་ཡིན་སོང་བ་དེ་དེ་དཔེ་དང་རྒྱབ་འགལ་ཆགས་འདུག་དམངས་གཙོ་ཟེར་དུས་འོས་ཐོབ་ཐང་གཅིག་པ་རེད། འདི་སོང་ཙང་འདི་ཡིན་གཅིག་མིན་གཅིག་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་གཏང་དགོས་འདུག་བཅའ་ཁྲིམས་རིན་པོ་ཆེ་ཨ་ནི་རྡོ་རིང་ལྟ་བུ་མ་རེད། འདི་འགྱུར་བ་གཏང་དགོས་འདུག་འོ་འདི་གཅིག་རེད། དང་པོ་དེ། གཉིས་པ་འདི། ད་ཆོས་བརྒྱུད་སྤྱི་འཐུས་འདི་ཆོས་ལུགས་སྤྱི་འཐུས་འདི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ང་རང་རང་བསམ་ཚུལ་རེད་ད། ཡིན་དུས་ཙམ་པ་སྔོན་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་འཛིན་གནང་བའི་དུས་ཚོད་ལ་དེའི་ཚེ་དེའི་དུས་ལ་ཡིན་དང་ཡིན། ཆོས་བརྒྱུད་སྤྱི་ལུགས་དེ་གས་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14ཆེན་མོ་འདི་གིས་2011ལོ་ནས་སྲིད་ཀྱི་སྐུ་དབང་གཙང་མ་རྩིས་སྤྲོད་གནང་དུས་ཙམ་པ། ཨ་ནི། དེའི་ཚེ་དེའི་དུས་ལ་ད་ཆོས་བརྒྱུད་སྤྱི་འཐུས་དེ་ག་རང་བཞིན་ཅན་དངོས་གནས་བྱས་ན་བཟང་སྤྱོད་ནས་དགོངས་པ་ཞུ་གནང་བ་རེད། དེ་ཞུ་གནང་གི་མི་འདུག་ད་ནས་ཨ་ནི་བཅའ་ཁྲིམས་འགྱུར་བ་དང་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཡ་མི་འདུག་འདི་ལ་རྒྱུ་མཚན་གང་ཡིན་ཟེར་ན། དམངས་གཙོ་དང་མཐུན་གྱི་མི་འདུག་ལ། ཨ་ནི་དེ་ག་ས། རྒྱལ་བ་དོན་དག་པོས་ཨ་རུ་ན་ཅལ་མོན་རྟ་དབང་དང་ལ་དྭགས་དེ་བ་ལས་ མོན་རྟ་དབང་གི་ཨ་ནི་རྒྱ་གར་གྱི་མི་ཁུངས་ཡིན་པ་ལ་ང་ཚོའི་གི་ནང་པ་དེ་འདྲའི་བླ་མ་དེ་འདྲའི་གི་ཨ་ནི་རྒྱ་གར་སྲིད་དོན་སྒང་ལག་པ་འཆང་དུས་མ་འཆང་གསུངས་སོང་ཨ། གཞུག་གུ་ཨ་ནི་བླ་མ་རྒྱལ་བྱས་ཞིག་དང་ག་འདྲས་སེ་གྲོངས་ཡོད་མེད་ནང་ལ་གྲོངས་བསྡད་པ་རེད། དེ་ཨ་ནི་སྲིད་དོན་རྙོག་དྲ་ཡིན་མིན་ཟེར་བ་རེད་མང་ཆེ་གི། འོ་དེ་གཅིག་རེད། དེ་བྱེད་དུས་ཙམ་པ་ད་དེའི་སྒང་ནས་ད་ཆོས་བརྒྱུད་སྤྱི་འཐུས་དེ་ག་རྩ་བ་ཉིད་ནས་མི་དགོས་བྱས། ཨ་ནི་ཆོས་བརྒྱུད་ཀྱི་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཆོས་དོན་ལས་ཁུངས་འདུག་ཆོས་དོན་བཀའ་བློན་འདུག་དེ་གས་འཐུས་འགྲོ་གི་འདུག་ཨ་ནི་ནང་པ་སངས་རྒྱས་ཆོས་དེ་ལས་ཨ་ནི་ད་ཞབས་འདེགས་མེད་པ་ཅིག་ཕར་ད་ཅིག་གླེང་ཕྱོགས་མང་པོ་ཞིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་དོན་ཚན་གཉིས་པ་དེ་འོ་དེ་འགྱུར་བ་བཏང་ཡ་ཡིན། དོན་ཚན་རྡོག་རྡོག་གསུམ་བྱུང་བ་གཉིས་པ། གསུམ་པ་འདི། ད་ལྟ་ཡོད་པའི་གི་སྤྱི་འཐུས་རྣམ་པ་ཚོ། ཨ་ནི། ལོ་མང་པོ་ཞེ་པོ་ཅིག་35་30་དེ་འདྲས་བཞུགས་བྱས་དེ་འདྲས་སྤྱི་འཐུས་ནང་བཞུགས་ཡ་ཞིག་འདུག་ཨང་། དེ་རྩ་བ་ཉིད་ནས་དེ་གི་ཨ་ནི། འཆར་གཞི་དེ་ཨ་ནི་ལུགས་སྲོལ་དེ་མེད་པ་བཟོས་བྱས་བཅའ་ཁྲིམས་འགྱུར་བ་བཏང་ནས་མང་མཐའ་ལས་ཨ་ནི། སྲིད་སྐྱོང་ནང་བཞིན་ལོ་10་མི་མང་གིས་བླུགས་ན། མ་བླུགས་ན་ལོ་ལྔ་ལྔ་ནས་ཨ་ནི་རྒྱབ་བཞག་ཨ་ནི་མི་མང་གིས་དེའི་རྗེས་ལ་བླུགས་པ་ཡིན་ན་ལོ་10་ཅིག་བླུགས་བྱས་ཨ་ནི་ལོ་མང་པོ་ཨ་ནི་སྤྱི་འཐུས་ནང་བཞུགས་ཡ་དེ་ཨ་ནི་རྡོ་རིང་ལྟ་བུ་བཞུགས་ཡ་དེ་འགྱུར་བ་བཏང་དགོས་འདུག་བཅའ་ཁྲིམས་རིན་པོ་ཆེ། འོ་དོན་དག་རྡོག་རྡོག་གསུམ་པོ་དེ་གས་འགྱུར་བ་བཏང་དགོས་འདུག་ཅེས་བྱས་ད་འདི་ཨ་ནི་ང་ར་ལས་འགུལ་ངས་བསམ་ནས་བསམ་བསྡད་ཡོད་ལ། ཨ་ནི་ལས་འགུལ་འདི་སྤེལ་གྱི་ཡིན། དེའི་ཐོག་ལ་རྣམ་པ་ཚོས་ཨ་ནི་མི་མང་རྣམ་པ་ཚོས་རྒྱབ་སྐྱོར་གནང་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་གཅིག་མིན་གཅིག་འདི་བཙན་བཀའ་བྱས་བྱས་རྒྱབ་སྐྱོར་གནང་རོགས་གནང་ཞུ་གི་མིན་ཟེར་བ་འདི་ད་ང་གུས་པ་ཡང་འབྲོག་བུ་བཀྲ་ཤིས་དབང་གྲགས་ཀྱི་བསམ་ཚུལ་ངོ་མ་དེ་དེ་ཡིན། དེ་སོང་ཙང་འདིའི་སྒང་ལ་ཨ་ནི་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་དུས་ཙམ་པ་བཅའ་ཁྲིམས་རིན་པོ་ཆེ་འགྱུར་བ་མང་པོ་བཏང་ཚར་བ་རེད། ཡིན་དུས་ཙམ་པ་བཅའ་ཁྲིམས་རྡོ་རིང་ནང་བཞིན་མ་རེད། ཡིན་དུས་ཙམ་པ་ཨ་ནི་བཅའ་ཁྲིམས་འགྱུར་བ་བཏང་བའི་དུས་ཚོད་ལ་ཨ་ནི། ཁྲིམས་དཔོན་གྱི་སྒང་ལ་ད་གསལ་ཁ་མེད་པ་དང་ཡིན་པའི་གསལ་ཁ་མེད་པ་ཁ་ཤས་ཡོད་རེད། ད་ད་ལྟ་རྙོག་དྲ་བྱུང་སོང་། འོ་དེ་ཚོ་མང་གཙོ་ཀ་བ་གསུམ་འདི་གིས་གནང་གི་རེད། ངས་དེ་ཙམ་གྱི་དེ་སྒང་ལ་ཇུས་གཏོགས་གཅིག་པུས་ང་རྡོག་རྡོག་ཨ་ནི་དོན་ཚན་གསུམ་སྒང་ལ་ཨ་ནི་ང་རེ་འབོད་སྐུལ་དང་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་ཡིན། མང་གཙོ་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ་ཚོ་དང་ཨ་ནི་ཁྲིམས་འགྱུར་བ་བཏང་མཁན་སྤྱི་འཐུས་རྣམ་པ་ཚོ་ཨ་ནི་མི་མང་གི་ལས་འགུལ་100%ཅིག་ངའི་རྒྱབ་ལ་ཕེབས་ཡིན་ན་ཨ་རྩེ་གྲ་རེད། མ་མེད་ན། ཐབས་ཤེས་མི་འདུག་ང་རའི་བསམ་ཚུལ་དེ་ཡིན། འོ་འདི་ཡོངས་གྲགས་ཞུ་གི་ཡིན་འདུག་འདི་ད་ལྟ་ང་ད་ག་པར་ཕུལ་ན་ཐུབ་ན་ལས། འོ་འདི་འདྲས་བྱས་སྙན་ཞུ་དང་འདི་གས་ཤིག་བྲིས་ཀྱི་ཡིན། ཨ་ནི་རྩ་བའི་འདི་འདྲས་ཡིན། ཐུགས་རྗེ་ཆེ། ཨ་ནི་ཞུ་དོན་བྱའོ། ཞུས་ཟིན་པ་ཡིན། སྨོན་ལམ་རྒྱལ་གྱུར་ཅིག་སེམས་ནང་གི་སྐད་ཆ། མ་འོངས་ཕུགས་ལ་ཨ་ནི་བོད་མི་ས་ཡ་དྲུག་ཡོད་ན་བདུན་ཡོད་ན་རེད། དེའི་གི་དོན་དག་ལ་ཏིག་ཏིག་ཞུས་ཡོད་མ་གཏོགས། གཡས་དེ་དགའ་ནམ་མཁའི་དགུང་ལ་བཀྱག་གཡོན་དེ་སྡུག་སའི་འོག་ལ་སྦས་ཀྱི་མི་གདའ། བསམ་པ་རྣམ་དག་བཀའ་མོལ་ཞུས་བཞག་ཡོད། ཨ་ནི་སྐད་ཆ་དེ་གས་ཆ་ཚང་ང་རང་རང་གིས་ཨ་ནི་ཅོག་བསམ་བློ་བཏང་ནས་བཤད་ཡིན། ཅོག་ཙེ་ཁུ་རེ་དང་གྲུབ་པ་ངས་རྒྱག་གི་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྨོན་ལམ་རྒྱལ་གྱུར་ཅིག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།